དོན་ཚན་ལྔ་བརྗོད་པ། ཨོ་ད་དོན་ཚན་ལྔ་དེ་དགོངས་པ་བཞེས་ཀྱིན་ད། ད་དང་པོ་བདག་དེ་ཡིན་ད། ད་དོན་ཚན་ལྔ་དེ་དང་མཉམ་དུ་གནས་གཞི་ཚང་མ་གཏན་ཚིགས། མཉམ་གནས་གཞི་དང་དོན་ཚན་ལྔ་མཉམ་དུ་སྤྲད་རེས་བཏང་གིན་ད། ཨོ་ལ་ད་དང་པོ་བདག་དེ་ཡིན་ད། ད་ང་ཚོས་ག་འདྲས་ཅིག་ལོ། ཨོ་ད་གཉིད་ལམ་ནང་བཞིན་སེམས་ཀྱིས་བཟོས་བཞག་པ་རྟོག་པས་བཏགས་པ་ནང་བཞིན་ཅིག་ལོ། རྟོག་པས་བཏགས་པ་མ་ཡིན་པ་རྟོག་པས་བཏགས་པ་ད་ག་བ་ག་བ། ཅིག་རང་ཚུགས་ཐུབ་པ། རང་རང་ཚུགས་ཐུབ་པ་ཅིག་ཨོ་དེ་འདྲས་མཐོང་གི་འདུག་ཨོ་ད་འདི་དངོས་གནས་ཁོ་རང་འདི་ད་ག་རང་འདུག་སྣང་གི་འདུག་བསམ་པ་དྲན་པ་ཡིན་ན། ད་དགག་བྱ་ངེས་པའི་གནད། ད་རྟོག་པས་བཏགས་པ་མ་ཡིན་པ། ཡུལ་ངོས་ནས་བདེན་པར་གྲུབ་པ། ཨོ་དེ་འདྲ་ཅིག་ཤར་གྱི་ཡོད་རེད། ཨོ་དེ་དགག་བྱ་ངེས་པའི་གནད། ད་གལ་ཏེ་བདག་དེ་བདེན་པར་གྲུབ་པ་རེད་འདུག་མི་འདུག་སྣང་བ་དེ། དེ་ལྟར་དུ་སྣང་བ་དང་ཞེན་པ། ཨོ་དེ་འཁྲུལ་ཡོད་རེད། ཨོ་འཁྲུལ་བ་དེ་ག་འདྲ་ཚ་དགོས་རེད། འཁྲུལ་མ་འཁྲུལ་ག་འདྲ་ཐག་གཅོད་དགོས་རེད། ཨོ་མགོན་པོ་ཀླུ་སྒྲུབ་ཀྱིས། གལ་ཏེ་སྨིག་རྒྱུ་ཆུ་བོ་ནི། ཉེ་བ་རྣམས་ཀྱིས་ཅིས་མི་མཐོང་ཟེར་བཀའ་གནང་ནས། ཨོ་ད་དོན་ཚན་གཉིས་པ་ཁམས་དྲུག་ད་བདག་དེ་དོན་དམ་དཔྱོད་བྱེད་བློས་ཉེ་བོ། བ་ཐོ་ཡུལ་ཆ་ཕར་ཉེ་རུ་ཕར་རུ་དོན་དམ་དཔྱོད་བྱེད་བློས་རྙེད་དགོས་ཡོད་རེད། ད་དོན་དམ་དཔྱོད་བྱེད་བློས་ཕར་བཙལ་ཡོང་དུས་བདག་དེ་ཨ་ནི་ཁམས་དྲུག་ཨ་ལོ་དང་ས་ཁམས། ས་ཁམས་སུ་ང་གཟུགས་པོའི་ནང་ལོགས་རྡོག་རྡོག་ཚང་མ་ལོ། གློ་བ་དང་སྙིང་དང་མཚེར་པ་དང་རྒྱུ་མ་དང་ཨོ་གྲོད་པ་དང་མཆིན་པ་དང་ཨོ་རུས་པ་དང་ཨོ་དེ་ཚང་མ་ལོ་བསམ་དེ་དག་དེ་ཚོ་བདག་ག་བ་ཡིན། ད་ཆུ་ཁམས། ལུས་པོའི་ཁྲག་ལི་ཊར་བཞི། ཨོ་ད་སྙིང་གི་བེ་ཏོ་གཟུགས་པོའི་ཕྱོགས་གང་ས་ལ་བེ་ཏོ་འཕེན་འདྲེན་བྱས་བསྡད་དེ། ཨོ་ཆུ་ཁམས་དེ་བདག་ག་བ་ཡིན། ད་དེ་ནས་མེ་ཁམས། གཟུགས་པོའི་ནང་ལོགས་ཀྱི་དྲོད། དེ་ཡང་བདག་ག་བ་ཡིན། ད་དེ་ནས་རླུང་ཁམས། ད་རླུང་ལི་ཊར་བཞི་དང་ཚེག་དྲུག་ཡོད་རེད། ང་རང་ཚོའི་རླུང་དེ་སྙིང་དེ་ག་སོ་ད་གློ་བས་ལུས་པོའི་ཕྱོགས་གང་ས་ལ་ཕར་འཕེན་འདྲེན་བྱས་བསྡད་ཡག་གི་རླུང་ལི་ཊར་བཞི་དང་ཚེག་དྲུག་ཡོད་རེད། ད་འདི་ད་བདག་ག་བ་ཡིན། ད་དེ་ནམ་མཁའ། གཟུགས་པོའི་ནང་སྟོང་ཆ་དེ་བརྒྱ་ཆ་ཧ་ལམ་བརྒྱ་ཆ་99་99་ཟེར་བ་གཟུགས་པོའི་སྟོང་ཆ་རེད་དེ་ཡོད། ད་རྡུལ་ཕྲན་ནང་ལ་དཔག་པ་ཡིན་ན་སྟོང་ཆ་རེད་དེ་ཡོད། སྟོང་ཆ་དེ་བདག་ག་བ་ཡིན། ང་ད་ང་སུ་གོང་བུ་རྡོག་རྡོག་ཞིག་འདུག་འོ་ད་སྟོང་ཆ་དེ་སྟོང་པ་རང་རེད། སོང་སྟོང་ཆ་བདག་ག་བ་ཡིན། ད་ག་ལྷག་སོང་། རྣམ་ཤེས་ལྷག་སོང་། ངའི་སེམས་སེམས་ཅན་ལྷག་སོང་། འོ་འདི་ད་བདག་ག་བ་ཡིན། ཨོ་ང་ལ་ཕོ་དང་མོའི་དབྱེ་བ་བྱས་ཡོད་རེད། ངའི་རྣམ་ཤེས་ལ་ཕོ་མོའི་དབྱེ་བ་བྱས་མེད་རེད། རྣམ་ཤེས་སུ་དེ་ཕོ་མོའི་དབྱེ་བ་དེ་ཡིན་གཅིག་མིན་གཅིག་ལུས་ཐོག་ནས་བཤད་དགོས་ཡོད་རེད། ཨོ་ད་ཅི་ཁ་སོ་རེད། ཨོ་ད་འདུག་ཤེས་རེད་བ། ཨོ་ད་འདི་ག་བ་ཡིན། ཨོ་ཡ་ད་དེ་ནས་ལགས་སོ། ད་རྣམ་ཤེས་དེ་ག་བ་ཡིན། ད་སོང་ཁམས་དྲུག་ད་ཁམས་དྲུག་ཁམས་དྲུག་ད་དོན་དམ་དཔྱོད་ལས་མ་བལྟས་ཡོང་དུས་ཁམས་དྲུག་རྙེད་སོང་། ད་ཁམས་དྲུག་ད་ཁམས་དྲུག་ནང་ལ་ད་བདག་ཡིན་རྒྱུ་ག་བ་དོ། ཁམས་དྲུག་ནང་བདག་ཡིན་རྒྱུ་གཏན་ནས་མི་འདུག་བསམ་པ་ཞིག་ད་བདེན་པར་གྲུབ་པའི་གཅིག་གིས་སྟོང་པ་ཟེར། བདག་དང་ཁམས་དྲུག་གཉིས་དེ་ཆ་ཤས་གཉིས་དེ། བདག་དང་བདག་གི་ཆ་ཤས་གཉིས་དེ་གཅིག་རེད་མི་འདུག་ཟེར། དོན་བདེན་པར་གྲུབ་པའི་གཅིག་རེད་མི་འདུག་ཟེར། གཅིག་རེད་མི་འདུག་མ་ཡིན་བཤད། བདེན་པར་གྲུབ་པའི་གཅིག་རེད་མི་འདུག་དོན་དམ་དཔྱོད་བློས་བལྟས་འདུག་གཅིག་རེད་མི་འདུག་ཟེར། འོ་ད་དེ་ངས་ཡོང་དུས་བདེན་པར་གྲུབ་པའི་གཅིག་གིས་སྟོང་པ་ཟེར། འོ་ཡ། ད་བདེན་པར་གྲུབ་པ་ཡིན་ན་བདེན་པར་གྲུབ་སྟངས་གཉིས་མ་གཏོགས་མི་འདུག་ཡང་མིན་ན་ནི། འོ་ཆ་ཤས་འདི་ཚོ་ཁོ་རང་རང་དོན་དམ་དཔྱོད་བློས་བཙལ་ཡོང་དུས་བདག་ཡིན་དགོས་འདུག་དེ་མིན་ན་དེ་ལས་གཞན་དུ་བདེན་པར་གྲུབ་པའི་དེ་ཐ་དད་པའི་ཚུལ་གྱིས་བདག་ཡོད་དགོས་འདུག་ད་ཁམས་དྲུག་དེ་ཕར་བཞག་ན་བདག་ཞིག་འདུག་དེ་ད་ག་བ་ཡིན་གཏན་ནས་མི་འདུག་ཨ་ནི་ད་བདག་ཁོ་རང་རྦད་མེད་པ་སོང་འདུག་ད་མེད་པ་སོང་བའི་དོན་མ་རེད། དོན་དམ་དཔྱོད་བློས་མི་འདུག་ཟེར་དུས་བདེན་པར་གྲུབ་པ་མི་འདུག་ཟེར་གྱི་ཡོད་རེད་མ་གཏོགས་མི་འདུག་ཟེར་གྱི་ཡོད་མ་རེད། འོ་བདེན་པར་གྲུབ་པ་ད་དེ་ལས་ཐ་དད་པའི་ཚུལ་མི་འདུག་ཟེར། ཐ་དད་པའི་ཚུལ་བདེན་པར་གྲུབ་པའི་བདག་མི་འདུག་ཟེར། ད་བདེན་པར་གྲུབ་པའི་ཐ་དད་པའི་བདག་མི་འདུག་ཟེར། འོ་ཡ། ད་བདེན་པར་གྲུབ་པའི་གཅིག་ཏུ་མི་འགྲུབ། བདེན་པར་གྲུབ་པའི་དུ་མ་མི་འདུག་ད་བྱས་ན་ཡུལ་གྱི་ངོས་ནས་ད་བདག་ཡིན་རྒྱུ་བ་ཅིག་ག་བ་དོ། ད་དོན་དམ་དཔྱོད་བློས་བཙལ་ཡོང་དུས་ག་བ་དོ། གཏན་ནས་མི་འདུག་སྟོང་ཆེ་ཆེ་བསམ་པ་རེད། འོ་འདི་ཡང་ངེས་པ་ཞིག་གནང་རོགས་གནང་། ཨོ་ད་དེར་མི་འགའ་ཤས་ལ་སེམས་ནང་ཞེད་སི་སི་དངངས་སྐྲག་ཏོག་ཙམ་སྐྱེ་རུ་ཡོང་གི་ཡོད་རེད། ཡང་འགའ་ཤས་ལ་སེམས་ནང་བདེ་སི་སི་བདེ་ཉམས་སྐྱེ་དུ་ཡོང་གི་འདུག་གསུང་གི་ཡོད་རེད། ཡོང་གི་ཡོད་རེད་གསུང་གི་ཡོད་རེད། ཨོ་དེ་འདྲ་ག་རེ་རེ་བྱུང་བ་ནི་དཔེ་བསོད་ནམས་ཆེན་པོ་རེད། ཨོ་དེ་འདྲ་ར་མ་བྱུང་བ་ཡིན་ནའི་ང་རང་ཚོ་མུ་མཐུད་ནས་སྟོང་པ་ཉིད་ལྟ་བ་བློ་སྦྱོང་བྱེད། ཐོས་པ་བྱེད། བསམ་པ་བྱེད། སྒོམ་པ་རུ་བྱེད་པ་ན་རིམ་པས་རིམ་པས་བྱེད། ཨ་ནི་དེ་འདྲའི་ཚོར་བ་སྐྱེ་ཡོད་པ་སེམས་ནང་རྦད་དེ་ཅིག་བདེ་ཉམས་སྐྱེ་ཡོད་པ་རེད་པ། དེ་འདྲ་ཨོ་དེ་འདྲ་ཡོང་གི་ཡོད་རེད། ཨོ་ཡ། ཨོ་ད་འདི་གང་ལ་སྟོང་ཆ་མེད་ག་ནས་དེ་ཏོག་ཙམ་མཉམ་པར་བཞག་རོགས་གནང་། བདག་སུ་བ་དོན་དམ་དཔྱོད་ལ་ཕར་བཙལ་གཏན་ནས་མི་འདུག་བ། ད་ཅི་མི་འདུག་དེ། རྡུལ་ཕྲན་ཕྲ་མོའི་སྒོ་ལ་བབས་ཡོང་དུས་མི་འདུག་གཏན་ནས་མི་འདུག་ས་འདི་གར་མཉམ་པར་བཞག་རོགས་གནང་། ཨོ་ཡ། ད་དེ་དོན་ཚན་བཞི་པ། མཉམ་གཞག་ནམ་མཁའ་ལྟ་བུའི་སྟོང་པ་ཉིད་ཟེར་ཆགས་པ་རེད་ད། མཉམ་གཞག་ནམ་མཁའ་ལྟ་བུའི་སྟོང་པ་ཉིད། ཨོ་ཡ་ད་དེ། ད་དེ་ནས་མཉམ་གཞག་ལས་ཡར་ལངས་ནས། རེད་བ། ད་དེ་ང་ཚོ་མཉམ་གཞག་ལས་ཅིག་ལངས་པའི་སྟངས་ཀ་རེད་བ་བྱས། མཉམ་གཞག་ལས་ཡར་ལངས་པའི་སྟངས་ཀ་བྱས་ནས་རེད་བ། མཉམ་གཞག་ལས་ཡར་ལངས་པའི་སྟངས་ཀ་བྱས། མཉམ་གཞག་ལས་ཡར་ལངས་པའི་སྟངས་ཀ་བྱས་ནས། ཡང་བདག་དེ་ཡར་ཤར་ཡོང་སོང་། ཡང་བདག་དེ་ཤར། འོ་ད་བདག་དེ་ཤར་བའི་གི་བློ་དེ། དོན་དམ་དཔྱོད་བྱེད་བློ་མ་རེད། ཀུན་རྫོབ་དཔྱོད་བྱེད་བློ་རེད། ད་ཀུན་རྫོབ་དཔྱོད་བྱེད་བློས་བལྟས་ཡོང་དུས་བདག་མཐོང་གི་ཡོད་རེད། དོན་དམ་དཔྱོད་བྱེད་བློས་བལྟས་ཡོང་དུས་བདག་མཐོང་གི་ཡོད་མ་རེད། བདག་དེ་མེད་པ་མཐོང་མ། ད་དེ་ག་རེ་བདག་མེད་པ་མཐོང་ཟེར་སོང་བ་ལ་བདག་མེད་པའི་དོན་མ་རེད། ད་དོན་དམ་དཔྱོད་བྱེད་བློའི་ངོས་ནས་མེད་པ་དེ་བདེན་པར་མེད་པ་ཟེར་གྱི་ཡོད་རེད། ཨོ་ཡ་ད་དེ་དྲན་པ་ཞིག་བཏང་རོགས་གནང་། ད་ཀུན་རྫོབ་དཔྱོད་བྱེད་བློས་བཙལ་ཡོང་དུས། བདག་མེད་པ་ཟེར་དུས་བདག་མི་འདུག་ན་བདག་མེད་པ་རང་ད་ཀུན་རྫོབ་དཔྱོད་བྱེད་བློ་ལ་བདག་མཐོང་གི་ཡོད་རེད། དེ་བདག་ཐ་སྙད་དུ་ཡོད་ཟེར་གྱི་ཡོད་རེད། ཨོ་ད། ཀུན་རྫོབ་དཔྱོད་བྱེད་བློས་བལྟས་ཡོང་དུས་ཡང་བདག་བདེན་པར་གྲུབ་པ་ནི་མེད་པ་ཐག་ཆོད་ཚར། ཡུལ་ངོས་ནས་མེད་པ་ཐག་ཆོད་ཚར་སོང་། ཡུལ་ཅན་ངོས་ནས་གཅིག་ཤར་གྱི་འདུག་བློ་ལ་གཅིག་ཤར་གྱི་འདུག་ཨོ་ད་དེ་ག་རེ་ལབ་མཁན་ནི་སྒྱུ་མ་ནང་བཞིན་རེད་ད། སྒྱུ་མ་ཟེར་ཡུལ་ངོས་ནས་ཡོད་མ་རེད། ཨ་ནི་གཅིག་བློ་ལ་གཅིག་མཐོང་མཐོང་གི་ཡོད་རེད། ཨོ་ད་སྒྱུ་མ་ཟེར་གྱི་ཡོད་རེད། ཨོ་ད་དེ་ལ་ཨ་ནི་རྗེས་ཐོབ་སྒྱུ་མ་ལྟ་བུའི་སྟོང་པ་ཉིད་ཞེས་པ་དེ་སྟེ་མཉམ་པར་བཞག་རོགས་གནང་། རྗེས་ཐོབ་སྒྱུ་མ་ལྟ་བུའི་སྟོང་པ་ཉིད། ཨོ་ལགས་སོ། ད་དེ་ཐུགས་སྨོན་གནང་རོགས་གནང་། རེད་བ། ཚེ་རབས་ཚེ་རབས་བར་དུ་ད་སྟོང་པ་ཉིད་ཀྱི་ལྟ་བ་དེ་འདྲའི་འདྲ་བོ་ཅིག་སྒོམ་བྱས། སོ་སོའི་རྒྱུད་ལ་སྟོང་པ་ཉིད་ཀྱི་ལྟ་བ་དེ་རྒྱུད་ལ་སྐྱེས་ནས། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ཅིག་ག་ཚོད་རེད། ཅིག་ཐུགས་དགོངས་རྫོགས་ཡག་གི། སོ་སོ་ཡིན་ན་སྟོང་ཉིད་ལྟ་བ་རྒྱུད་ལ་སྐྱེས། ཉོན་སྒྲིབ་དང་ཤེས་སྒྲིབ་མཐའ་དག་དག་པར་བྱས། སུ་དག་ནས་སངས་རྒྱས་བཅོམ་ལྡན་འདས་གོང་ས་སྐྱབས་མགོན་ཆེན་པོ་མཆོག་ཐུགས་དགྱེས་ནས། ཨ་ནི་རང་གི་བའི་ཐོག་ནས་ཅིག་ག་ཚོད་ཉོན་སྒྲིབ་ཤེས་སྒྲིབ་མཐའ་དག་ཕར་དག་པར་བྱས་གཞན་སེམས་ཅན་ཐམས་ཅད་ལ་ཡང་སྟོང་པ་ཉིད་ཀྱི་ལྟ་བ་དེ་བསྟན་པའི་ཐོག་ནས་གཞན་སེམས་ཅན་ཐམས་ཅད་ལ་སྡུག་བསྔལ་དང་བྲལ་ཐུབ་པ་ཅིག་བྱུང་བར་ཤོག་ཅེས་ཐུགས་སྨོན་ཟིན་པ་ཞིག་གནང་རོགས་གནང་། ཨོ་ལགས་སོ། ཡ་ད་འགྲིག་སོང་།